ཆེན་པོའི་ཆོས་སྲིད་བོད་རྒྱལ་ཁབ། སྔོན་ལས་ངན་འབྲས་དུས་སུ་བདོ་བ་ཡི། རྒྱ་དམར་ཀླ་ཀློའི་དགྲ་བོ་བཙན་བཟུང་ལ། 1959འི་ཟླ་གསུམ་པའི་12ཉིན་མོ་རང་གི་རྒྱལ་ཁབ་ཕྱིར། རྒྱལ་ལ་དཔུང་ཚོགས་ཀླ་ཀློའི་རྒྱ་དམར་ལ། བུད་མེད་ལྷན་ཚོགས་ཀྱི་ངོས་ནས་ད་དུང་འདས་པའི་ལོ་མང་པོ་ཅིག་གི་ནང་ལ་ང་ཚོས་ཀྱི་ད་ག་རེ་ཞུ་དགོས་རེད། གཞུང་འབྲེལ་གཞུང་འབྲེལ་མ་ཡིན་པ་ད་ག་གི་ཐོག་ལ་ཡིན་ནའི་ང་ཚོས་ཀྱི་འབོད་སྐུལ་མང་པོ་ཞུས་ཡོད། ད་ད་རིང་འདི་ལས་ང་ཚོས་ཀྱི་བསྐྱར་དུ་ད་ཨང་དང་པོ་དེ་ཡ་ཨ་ནི་ཁོ་རང་ཚོས་ཀྱི་རྒྱབ་སྐྱོར་གནང་བྱས་ནས་ཨ་ནི་རྒྱ་མི་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་གི་ཨ་ནི་སྐུ་ཚབ་དང་ཨ་ནི་བོད་རྒྱ་ཞི་མོལ་ཡོང་བ་ཅིག་ཁོ་རང་ཚོས་ཀྱི་རྒྱབ་སྐྱོར་གནང་རོགས་གནང་གཅིག་ཞུ་ཡ་རེད། རེད་པ། ད་ད་ག་ནང་བཞིན་གྱི་ང་རང་ཚོ་བོད་ནང་ལ་ཨ་ནི་ད་ལྟ་འགྲོ་བ་མིའི་ཐོབ་ཐང་མེད་པ། ད་ག་ནང་བཞིན་གྱི་ད་ག་གི་ཐོག་ལ་ཡིན་ནའི་བོད་དམ་དྲག་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་དུས་འདི་གས་མར་མཚམས་འཇོག་བྱེད་དགོས་ཡོད་ཅིག་ཞུ་གི་ཡོད། ད་ད་ག་ནང་བཞིན་གྱི་ང་ཚོའི་གི་གཙོ་བོ་བོད་ནང་ལ་ཆོས་དང་ཨ་ནི་ད་ག་ནང་བཞིན་ང་རང་ཚོའི་གི་སྐད་ཡིག་འདི་གས་ཚང་མ་རྦད་དེ་བེད་སྤྱོད་བཏང་མ་ཆོག་པ་དང་གྲྭ་པ་ཨ་ནི་ལས་ཨ་ནི་རྦད་དེ་སོ་སོ་སོའི་དགོན་པའི་ནང་ལ་བཞུགས་ཡ་མེད་པའི་གི་མནར་གཅོད་འདི་གས་བཏང་གི་ཡོད་རེད། འདི་གས་མར་མཚམས་འཇོག་ཅིག་གནང་དགོས་ཀྱི་རེད། འདི་འདྲ་རེ་ཅིག་ང་ཚོས་ཞུ་ཡ་ཡོད། ཨ་ནི་གཙོ་བོ་དེ་ད་ལོ་60འགྲོ་བསྡད་དུས་ད་ང་རང་ཚོའི་བོད་པའི་གི་ངོས་ནས་སྐྱབས་བཅོལ་ལ་ཡོད་པའི་གི་བོད་པའི་ངོས་ནས་ང་ཚོས་གི་ལས་སླ་པོ་ཡ་ད་ག་རེ་ཞུ་དགོས་རེད། དེ་གནས་སྟངས་འདི་ད་ལྟ་རྒྱ་མི་དང་བོད་པའི་བར་གྱི་གནས་སྟངས་དཀའ་ངལ་འདི་དུས་རྒྱུན་དུ་ནས་ང་ཚོས་གི་འདི་གནས་བསྡད་ཀྱི་མ་རེད་བསམ་གྱི་འདུག་འགྱུར་བ་ཞེ་དྲག་ཐེབས་བསྡད་ཀྱི་ཡོད་རེད། འཛམ་བུ་གླིང་གི་ཁྱབ་འགྲོ་གི་ཡོད་རེད་པ། བྱེད་དུས་ང་ཚོའི་གི་བོད་པའི་གི་ད་དྲང་པོ་དྲང་བཞག་གི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་བསམ་རྒྱ་ཆེན་པོ་ཅིག་བཞེས་བྱས་བྱས་ནས་ཨ་ནི་ང་ཚོ་དེ་middle way approach རེད་པ། འོ་དེའི་སྒང་ལ་བཀའ་མོལ་གནང་དགོས་ཡོད་ཟེར་གསུང་གི་ཡོད་རེད། འདི་རྒྱ་མི་ཁོ་རང་ཚོས་གི་ཁས་ལེན་ཞུས་པ་ཡིན་ན་ཨ་ནི་ད་ལྟའི་རྩིས་གཞི་འདི་ཡག་པོ་ཞེ་དྲག་ཡོད་རེད་བསམ་འདུག་མ་འོངས་པ་ལ་ཨ་ནི་ཁོ་རང་མགོ་སྐྲག་པོ་ཞེ་དྲག་བྱས་པ་ཡིན་ན་ཨ་ནི་ད་འཛམ་བུ་གླིང་ཚང་མས་ཀྱི་ད་ལྟ་ང་རང་ཚོའི་རྒྱལ་བ་ཡིད་བཞིན་ནོར་བུའི་གི་ཐུགས་ལ་ཡོད་པ་དང་ཁོ་རང་གིས་ག་རེ་གསུངས་པ་དེ་ག་ལ་རྒྱབ་སྐྱོར་100%ཐམ་པ་ཡོད་རེད། བྱས་ཙང་ག་ལེ་ག་ལེ་འཛམ་བུ་གླིང་ནང་ལ་འདི་རྒྱ་མིའི་གི་གནས་སྟངས་དེ་འགྱུར་བ་ཤུགས་ཆེན་པོ་ཅིག་ཐེབས་འགྲོ་གི་རེད་བསམ་གྱི་འདུག་ཨ་ནི་ང་ཚོའི་བོད་པའི་གི་ད་ལྟ་ང་རང་ཚོ་སྐྱབས་བཅོལ་ནང་ལ་བསྡད་ཀྱི་ཡོད་རེད། འདི་རྒྱུན་དུ་གནས་ཀྱི་མ་རེད་བསམ་གྱི་འདུག་དམིགས་བསལ་དེ་ད་ང་ཚོ་བུད་མེད་སྒེར་ལངས་འདི་དངོས་གནས་བྱས་ན་ང་ཚོ་བོད་མི་ཡོངས་ཀྱི་ཕོ་མོ་ཁྱད་མེད་ཀྱི་ཚང་མས་ཀྱི་བྱེད་དགོས་ཡ་འདྲ་བོ་ཅིག་མཐོང་གི་འདུག་རེད་བ། ཡིན་ནའི་ང་རང་ཚོ་ཡང་ལམ་སྲོལ་དེ་བུད་མེད་མ་གཞི་ཨ་ནི་སྐྱེས་པ་ཚོ་ལ་འདི་འབྲེལ་བ་མེད་སྐྱོ་འདྲ་བོ་བྱེད་ཀྱི་འདུག་བ། འདི་དངོས་གནས་བྱས་ན་བུད་མེད་སྒེར་ལངས་འདི་ང་ཚོ་བོད་སྤྱི་པའི་རྩ་དོན་ཐོག་ནས་རེད་བ། འདི་བྱས་ན་ངས་བུད་མེད་ཡོངས་རྫོགས་ལ། བུད་མེད་ཀྱིས་བྱས་པ་ཡིན་ན་ད་བོད་ཀྱི་རྩ་དོན་ཡག་ཤོས་དེ་སྒྲུབ་ཐུབ་ཀྱི་རེད། དངོས་གནས་དྲང་པོ་བཤད་ར། མི་འབོར་འཕེལ་རྒྱས་ཡིན་ནའི་བུད་མེད་ཀྱི་སེམས་ཤུགས་ཡོད་ན་མི་འབོར་འཕེལ་རྒྱས་འགྲོ་ཐུབ་ར། བུད་མེད་སེམས་ཤུགས་མེད་ན་མི་འབོར་འཕེལ་རྒྱས་ཡིན་ནའི་འགྲོ་ཐུབ་མ་རེད་བ། དྲང་པོ་བཤད་དེང་སང་མི་ཚང་མས་སྤུ་གུ་གཅིག་དང་གཉིས་མ་བྱས་ད་ཁོ་དེང་སང་སློབ་གྲྭ་ཚང་མ་ང་ཚོ་སློབ་གྲྭ་ལ་སྤུ་གུ་མི་འདུག་སྤུ་གུ་མི་འདུག་གསུང་གི་འདུག་བ། འདི་ཚོ་ཚང་མ་བུད་མེད་ཀྱི་སེམས་ཤུགས་སྐྱེས་ན་ཚང་མ་བྱེད་ཐུབ་ཀྱི་རེད། སྒྲུབ་ཐུབ་ཀྱི་རེད་བསམ་གི། བུད་མེད་ཀྱི་སེམས་ཤུགས་སྐྱེས་ན་ད་རྒྱལ་ཁབ་ཀྱི་ཞབས་ཕྱི་ཡག་ཤོས་དེ་ངས་བུད་མེད་ཀྱིས་སྒྲུབ་ཐུབ་པ་ཧ་གོ་གི། ང་བོད་ནས་ཡོང་དུས་ལོ་6ཡིན། ད་ལྟ་ལོ་66ཡིན། ངའི་མིང་ལ་ད་ཆུ་བུ་ཡིན། ང་ད་སྤུ་གུ་12སྐྱེས་ཡིན། སྤུ་གུ་ད་ལྟ་11ཚང་མ་ཡོད། སྤུ་གུ་11ནང་ནས་སྤུ་གུ་གཅིག་གཅིག་པུ་གཅིག་ད་འཛིན་གྲྭ་8པ་ནས་སློབ་སྦྱོང་བྱེད་རོགས་མ་བྱས་ལས་སོང་མ། གཞན་དག་སྤུ་གུ་ཚང་མ་སོ་སོ་ནང་དཔལ་འབྱོར་གང་མེད་ནས་ཚང་མ་ཀོ་ལེཇ་བཏང་གང་ཡོང་ཡོང་བྱས་ཡིན། ད་སྤུ་གུ་ཚང་མ་ཀོ་ལེཇ་འགྲོ། ད་སློབ་ཕྲུག་ཅིག་ཆགས་ར། ཨ་ནི་ད་ཧ་ལོ་ད་ཨི་ཀམ་གི་ད་ཆེན་པོ་ཆེན་པོ་ད་ང་ཚོ་འདི་ཡོད་མ་ར། ད་ཁ་ལོ་ད་སོ་སོ་སློབ་སྦྱོང་འདི་ད་ཨ་ནི་ད་ཧ་གོ་ན་ད་ཧ་གོ་ཙམ་ད་ཨ་ནི་ད་སོ་སོ་ཧ་གོ་ནི་ད་མི་ལ་བཤད་ཡ་ཡོད་ཙམ་གི་ད་ཨ་འདི་རེད་བསམ་གི། ད་བུ་མོ་ཅིག་ཡིན་པའི་ཆ་ནས་མིན་ཏེ་ཨ་ནི་ད་སོ་སོ་བློ་ཕམ་ཡ་ཡོད་མ་ར། ཨ་ནི་བུ་ད་ཚང་མ་འདྲ་འདྲ་ཡིན་བསམ་ནས་མིན་ཏེ་ཨ་ནི་ད་བུ་ད་ཚང་མ་གཅིག་པ་གཅིག་པ་ད། བུ་དེ་ང་ཚོ་རྒྱལ་ཁབ་ཅིག་ཏུ་ད་བུ་མོ་དེ་ཚོ་ཡིན་ན་བས་ད་རྒྱལ་ཁབ་ཅིག་ཏུ་ཆེ་མཐོ་རེད་བསམ་གྱི་འདུག་དེ་ཡོང་དགོས་ཡ་རྒྱུ་མཚན་དེ་ང་ཚོའི་རྩ་དོན་དེ་གཅིག་པ་རེད། ཨ་ནི་བོད་རང་བཙན་ཚང་མའི་ཆེད་དུ་རེད། དེ་སོང་ཙང་ཁ་སང་ང་ཚོ་ཏ་རིག་10ཉིན་མོ་དེ་མ་གིར་སྐད་འབོད་བྱས་པའི་སྐབས་ལ་ང་རང་ཚོ་བུད་མེད་ལྷན་ཚོགས་ཀྱི་ཨ་ནི་ཚོགས་གཙོ་གིས་ཨ་ནི་དེ་བུ་དང་བུ་མོ་གཉིས་ལ་དབྱེ་བ་རྒྱུན་ནས་མེད། ཚང་མ་ཕེབས་རོགས་གྱིས་ལབ་ནས་དེ་འདྲས་སེ་ཁོ་རང་ཚོ་རེ་འདུན་ཞུས་སོང་། ད་ད་ལྟ་ང་པ་ཕ་ཡིན་པས་སོང་ན། ཨ་མ་ལ་རྒྱབ་སྐྱོར་བྱས་ཏེ་ང་ཚོའི་གི་ལས་འགན་ཚོ་རུ་ཆགས་ཀྱི་ཡོད་རེད། འདི་བྱས་ནས་ང་ཡོང་གི་ཡིན་ཞུ་ཡ་ཡིན། བོད་ལ་ད་དེ་རིང་ཉིན་མོ་རོ་ཅིག་ད་བུ་མོ་ང་ཚོ་ད་སྒེར་ལངས་རོ་ཞིག་ག་ར་ད་ཨ་ནི་ད་ད་ལྟ་ཉི་མ་བོད་རོ་ཞིག་ནས་ད་ང་ཚོ་བོད་པ་བུ་མོ་ད་བུད་མེད་མང་པོ་ཞིག་ཅིག་ད་མྱངས་ཚར་ར། ཨ་ནི་ད་ད་ལྟ་དེ་ལ་ང་རའི་ཆ་ནས་མིན་ད་ད་ཁོ་རང་ཚོ་ད་ཉི་མ་ཕྱི་མ་ཐུག་ནས་ད་དེ་རིང་ད་ཞིག་འཆིའོ་བསམ་ནས་ཚོར་བ་ཤུགས་ཆེན་པོ་ཞིག་འདུག་ཨ་ནི་ད་སྔོན་མ་འདྲ་བོ་བྱས་ན་བུ་མོ་ཆེད་དུ་ལ་ནང་ལ་ལས་ཀ་གཅིག་པུ་མ་བྱས་ཡོད་མ་ར། ད་ལྟ་འདྲ་བོ་བྱས་ན་ད་བུ་མོ་ཚང་མ་ལས་ཀ་ག་རེ་བྱས་ན་སོ་སོ་འདོད་པ་ཡོད་ར། འོ་དེའི་ཚོར་བ་ཡང་ད་ཅི་ཤུགས་ཆེན་པོ་རེད་འདུག་ད་ལྟ་ད་ང་སློབ་སྦྱོང་བྱེད་བཞིན་པ་ར། འོ་དེ་ཡི་ད་རོགས་པ་ཅུང་ཟད་བྱས་ཡོད་ན་བྱེད་ཐུབ་པའི་གི་ཊ་རའི་བྱེད་ཡོད་ར། ཡིན་ན་ཡང་ད་རྗེས་ལ་ཆེན་པོ་ཆགས་ནས་ད་སོ་སོ་རྐང་པ་ཐོག་ལངས་འདུག་ག་ལ་ད་བོད་སྤྱི་ཚོགས་ནང་ལ་ལས་ཀ་ཞིག་བཙལ་ནས་རོགས་པ་བྱེད་དགོས་བསམ། ཆབ་སྲིད་བཙོན་པ་གློད་གྲོལ་དགོས། གློད་གྲོལ་དགོས། གློད་གྲོལ་དགོས། ཆབ་སྲིད་བཙོན་པ་གློད་གྲོལ་དགོས། རང་དབང་དགོས། རང་དབང་དགོས། ང་ཚོ་བོད་ལ་རང་དབང་དགོས།